རྒྱ་ཆེའི་བོད་རིགས་བསམ་ཚུལ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་མཁའ་འགྲོ་སེང་གེ། རྣམ་པ་ཚོས་ངའི་གཟིགས་གནང་བཞིན་པ་འདི་ནི་ཕ་སྐད་གཙང་མའི་གླེང་སྟེགས། ངའི་བརྒྱུད་ལམ་འདི་འདི་སླར་ཡང་ཕེབས་པར་དགའ་བསུ་ཞུ། ཨོ། དེ་རིང་གི་བརྙན་ཧྲིལ་འདིའི་ནང་ལ་ཡ་གཅུང་མོ་ངེད་གཉིས་དེ་རིང་གི་ཉིན་མོ་ག་འདྲས་སྐྱེལ་ཡོད་མེད་སྐོར་ཡིན། དེ་ནི་དུས་རྒྱུན་བཞིན་ཆུ་ཚོད་དང་པོ་ཡས་མས་ཅིག་ལ་ཡ་གཅུང་མོ་ང་གཉིས་འཕྲུལ་རྟ་སྦྱང་ག་ཕྱིན་པ་རེད། ད་གཅུང་མོ་འཕྲུལ་རྟ་སྦྱངས་བྱས་ཕལ་ཆེར་ཉི་མ། ད་བར་ལ་ཡ་ཉི་མ་བཅུ་གྲངས་ཕྱིན་ཚར་བ་རེད་ཁྱོན་བསྡོམས། ད་དུང་ཉི་མ་ལྔ་དྲུག་ཅིག་སྦྱང་རྒྱུ་བསྡད་ཡོད་རེད། དེ་ནས་ཉིན་རྒྱབ་ཆུ་ཚོད་3པ་ཡས་མས་ཅིག་ལ་དེ་ནས་ཕ་ཡུལ་ནས་ཨ་མ་ལགས་དང་རྨོ་ལགས་ཡང་འདུག་འབྱོར་བྱུང་། དེ་ནས་གཅུང་མོས་ཐབ་ལ་ཡ་མེ་ཁ་གསོས་བྱས་ཇ་བོད་ཇ་བཟོ་ཡ་འགོ་བཙུགས་རེད། དེ་ནས་ཇ་ནང་ལོགས་ལ་ཡ་ཚྭ་བཏབ། མར་བླུགས། དེ་ནས་འཕྲུལ་ཆས་ཀྱིས་ཇ་ཡག་པོ་ཅིག་བསྲུབས། ཤེལ་ཡག་པོ་ཅིག་བརྒྱབ་བྱས་ཇ་ཞིམ་མདོག་ཁ་པོ་ཞེ་པོ་ཅིག་བཟོས་བྱུང་། དེ་ནས་ཨ་མ་ལགས་ལ་ཡ་བོད་ཇ་ཚ་པོ་ཚ་པོ་དཀར་ཡོལ་གང་བཀྱགས། དེ་ནས་ང་ཚོ་ཅི་འགྲོ་མི་འགྲོ་ར་བྱས་བསྡད་པ་ཡིན། དེ་རིང་སྦག་སྦག་ཉི་མའི་གསུམ་པ་སྦྱངས་ར་ག་འདྲས་བྱུང་སོང་། དེ་ནས་ཆུ་ཚོད་5པ་ཡོལ་ཙམ་ཅིག་ལ་དེ་ནས་མནའ་མ་བྱས་གཅུང་པོ་གཅུང་མོ་ང་ཚོ་བཞི་དེ་ནས་ཨ་མ་ལགས་ཉོ་ཆ་རྒྱག་ག་ཁྲིད་པ་ཡིན། ཞོར་དེ་ལ་གཅུང་མོ་ཡང་དེ་ནས་ལྷམ་གོག་ཉོ་ཡ་བྱས་བྱས་ལྷམ་གོག་བལྟས་པ་རེད། ཡིན་པ་ཡིན་ནའི་ཁ་ཤས་གོང་ཚད་མ་འགྲིག་ཁ་ཤས་རྐང་པའི་ཚད་གཞི་མ་འགྲིག་བྱས་དེ་རིང་གཅུང་མོས་ལྷམ་གོག་ཉོ་ཐུབ་ཡོད་མ་རེད། ང་ལ་དུ་ར་ས་བོར་མ་རེད། ཡིན་ནའི་ཨ་མ་ལགས་ལྷམ་གོག་ཡག་པོ་ཞིག་རག་བྱུང་། ཨ་མ་ལགས་ལྷམ་གོག་ཡག་པོ་ཞིག་ཉོས་པ་རེད། གཅུང་མོ་གཙོ་བོ་དེ་རིང་ལྷམ་གོག་ལྟ་གི་ཡིན་ཟེར་བྱས་ལྷམ་གོག་འཚོལ་འཚོལ་མ་རག་པ་རེད། ཡིན་ནའི་ལྷམ་གོག་འཚོལ་བའི་ཞོར་ཐོག་ལ་ཡང་གོས་ཆས་ཚོང་ཁང་དེ་འདྲ་ལ་ལྟ་གི་ལྟ་གི་འགྲོ་དུས་ཡང་སྟོད་གོས་རིང་པོ་སྣང་བ་འགྲོ་བོ་ཞིག་མཐོང་བྱས་ད་དེ་ཉོ་སྙིང་འདོད་བྱས་ཉོ་རོགས་བྱས་ད་ལབ་བྱུང་ང་ལ། མོ་རང་ཚོན་ཁྲ་ནག་པོ་འཚོལ་གྱི་ནི་ཚོན་ཁྲ་ནག་པོ་མེད་བྱས། ཚོན་ཁྲ་ད་ག་རང་ལ་མཐའ་མ་དེ་ལ་ཉོ་དགོས་ཐལ་བྱུང་། དེ་ནས་ཉོ་ཆ་རྒྱག་ཚར་བའི་རྗེས་ལ་ཡ་མཆོད་རྟེན་ཡང་སྐོར་ར་ཞིག་རྒྱག་པ་ཕྱིན་པ་ཡིན། མཆོད་རྟེན་སྐོར་ར་ཞིག་རྒྱག་དེ་ནས་ཡང་གཡས་གཡོན་གྱི་ཚོང་ཁང་ཅིག་ལ་ཡ་འཛུལ་བྱས་ཨ་མ་ལགས་ལ་ཡ་འོ་ཇུ་ཅིག་དང་དེ་ནས་ཕྱུ་པའི་མཐེབ་སྒྲོག་ཅིག་འདུག་སེ་ཉོས་པ་ཡིན། ངོ་མ་ངས་འདི་ལ་ཨ་ཅོ་ད་ག་ལེ། ཚོང་ཁང་འགྲོ་ནས་ཅ་ལག་ཡོད་ཤག་ཤེས་པ་འཛོལ་མོ་ཡིན། ང་འདི་ཁྱེད་ཐོན་ཟེར་བསམ། དེ་ནས་ད་སྐོར་ར་རྒྱབ་ཉོ་ཆ་རྒྱབ་དེ་ནས་སྲང་ལམ་བརྒྱུད་བྱས་སོ་སོ་ནང་དུ་ལོག་ཡོང་པ་ཡིན། ལྷན་རྒྱས་མཚན་མོ་བདེ་ལེགས། ཁམས་བདེ་ལེགས། ད་ང་ཚོ་ཉོ་ཆ་རྒྱབ་བྱས་ནང་འབྱོར་ཚར་ཡིན་དོ། དེ་ནས་མང་པོ་ཅིག་ཁ་སང་ངས་སྒོར་གཞས་བརྙན་ཐུང་བླུགས་དུས་མང་པོ་ཅིག་ཡ། ད་ང་ཚོ་གོ་སྒྲིག་མཁས་པ། དེ་ནས་བསོད་ནམས་ཆོས་སྐྱིད་ལགས། ཊོ་རོན་ཊོ་ནས་ཡིན་པའི་བསོད་ནམས་ཆོས་སྐྱིད་ལགས་སྒོར་གཞས་རྒྱལ་མོ། སྒོར་གཞས་སྲས་མོ། མོ་རང་རེད་པས་མང་པོ་ཞིག་གིས་དྲིས་བྱུང་། རེད། ཨ་ཅག་གི་འཛུམ་མདངས་འདི་ཡང་གསལ་སོང་ཨ་ཅག་ད་ང་ཚོ་སྐོར་བྲོ་འཁྲབ་ཁར་འགྲོ་དུས་ང་ཚོས་ར། མཐོང་སོང་ར། ངས་ག་བ་ག་བ་ཐུག་མྱོང་འདུག་ཞུ་ཞིག་མཐོང་མྱོང་ཡོད་པ་བྱས་ཡིན་པ་ཡིན་ནའི་མི་འདི་རེད་ཟེར་ཅིག་ངོ་ཐག་ཆོད་ཡོད་མ་རེད། ངས་སུ་རེད་བསམ་བྱུང་ལབ་ཡིན་ན་ད་དེ་ཞུ་ཞིག་མཐོང་མྱོང་འདུག་ཡིན་ནའི་མི་དེ་ཡིན་ད་ཕལ་ཆེར་ངས་བསམ་པ་སུ་རེད་དྲན་བྱུང་ལབ་ནས་ངས་ཚོད་དཔག་བྱས་དེ་སུ་རེད་ལབ་ན་ཨ་མདོ་བུ་མོ། ཞེ་དང་ངས་རེད་དེ་མ་རེད། ལྷ་མོ་མཚོ་ཡ་ལྷ་མོ་མཚོ། ལྷ་མོ་མཚོ་ཡང་གཞས་ཡག་བཏང་གི་ར་མོ་སྐོར་བྲོ་ཡང་ཡག་པོ་འཁྲབ་གི་རེད། མོ་རེད་དྲན་སོང་། ཡིན་ཆལ་ད་དེ་མོ་མ་རེད་ཤག་ཡ། བརྙན་ཐུང་ལྟ་ཡིན་པ་ཨོ་ལྷ་མོ་མཚོ་ང་ཚོའི་ཚོར་ཤེས་བྱེད་ཡིན་པ་དེ་མ་རེད་ཤག་ཨེ་གཞན་དག་ཞིག་ལྟ་ཡིན་པ་ཅི་ངས་མ་སོང་། ངས་འདྲ་བོ་འདྲ་བོ་འདུག་ད། གདོང་ཤི་དཔེ་འདྲ་བོ་ད་ལྷ་མོ་མཚོ་དང་བསོད་ནམས་ཆོས་སྐྱིད། དེ་ནས་ང་ཚོ་སྐོར་བྲོ་འཁྲབ་ཚར་བའི་རྗེས་ཚུར་སླེབས། དེ་ནས་ང་བརྙན་ཐུང་སྒྲིག་སྦྱོར་བྱས་འདུག་བྱས་སྐབས་དེ་ནས་ང་བ་ས་དེ་ནས་ང་བུ་ཆུང་ཀ་དག་གི་བཅར་འདྲི་ལེ་ཚན་དེ་ཞིག་ལྟ་ཡིན་པ། དེ་ནས་འདུག་སེ་ངོ་ཡོང་དུས་སྐབས་སུ་ལ་སྒོར་གཞས་རྒྱལ་མོ་ར། ག་རེ། སྐོར་Slay Queen ལབ་ནས་ཨོ། རེད། བཅར་འདྲི་ལེ་ཚན་ནང་བཅར་འདྲི་བྱས་ཡོད་རང་། དེ་ངས་ནས་ངས་བལྟས་ཚར་རེད། འོ་དེ་བྱས་ནས་ཟེར་དཔེ་ཆ་བུ་ཆུང་ཀ་དག་གི་བཅར་འདྲི་ལེ་ཚན་བལྟས་པའི་རྗེས་ལ་ད་མཐོང་ཡོད། བཅར་འདྲི་ལེ་ཚན་དེ་ངས་བལྟས་པ་རོ་སོང་ཙང་། ཁ་ཐུག་མཐོང་དུས་སྐབས་སུ་ལ་མཐོང་མྱོང་རྒྱུ་ཞེ་པོ་ཅིག་རེད། ནི་སུ་ཡིན་མ་ངོ་ཐག་ཆོད་མ་ཙང་། ནས་འཚམས་འདྲི་དེ་འདྲ་ཞུ་ཡ་གང་ཡང་བྱུང་མ་སོང་། ང་ཚོ་དེ། དེ་ནས། ཊོ་རོན་ཊོ་ག་ཅིག་སྒོར་གཞས་དེ་མང་པོ་ལྟ་གི་ཡ། འོ་དེ་ལྟ་དེ་ར་ད་ཐུང་ཡིན་ཟེར་ར་དེ་ལ་ག་བ་ཅིག་ཐུང་ཡོད་འགྲོ་ཅིག་ཐུང་ཡོད་འགྲོ་ཅིག་ལ། དེ་ནས་གཞི་ནས་ངས་བུ་ཆུང་ཀ་དག་གི་དེ་བལྟས་པ་རོ། ད་ས་གཞི་ནས་ངས་ཧ་གོ་སོང་། ཨ་མོ་རེད་ད་དྲན་བྱ། ཆོས་དབྱིངས་ག་རེ་ཟ་བསོད་ནམས་ཆོས་སྐྱིད་ལབ་མི་གཞི་ནས་དྲན་བྱུང་། དེ་ནས་གལ་སྲིད་བསོད་ནམས་ཆོས་སྐྱིད་ལགས་ཁྱོད་རང་གིས་བརྙན་ཐུང་དེ་གཟིགས་ཀྱི་ཡོད་ན། ང་ཚོའི་བལ་ཡུལ་སྐོར་བྲོ་གླིང་ལ་ཡོད་དུས་ཕེབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ང་ཚོ་ནི་ངོ་ཤེས་མ་བྱུང་ར། ཁ་ཐུག་དེ་དགོངས་འགལ་མེད་པ་ཞུ། ང་ཚོས་དུས་རྒྱུན་ནས་སྐོར་བྲོ་དང་དེ་ཚོ་ལ་ལྟ་བསྡད་ཡོད་རེད། ནི་ཞུ་མཐོང་མྱོང་ཡོད་པ་ཞིག་འདྲི་བོ་ཞིག་ཡིན་ནའི་མི་དེ་རེད་ཚོད་ངོ་ཐག་ཆོད་མ་བྱུང་། གཞི་ནས་ཧ་གོ་སོང་། གཞི་ནས་ཧ་གོ་སོང་། ཨོ་ད་རེད་དོ། ལྷན་རྒྱས་ད་མང་པོ་ཅིག་མཆན་ལ་ང་ཚོ་ཊོ་རོན་ཊོ་གི་བསོད་ནམས་ཆོས་སྐྱིད་ལགས་སྒོར་གཞས་སྲས་མོ་རེད་པས་ཞེས་བྲིས་དང་ལ་རེད་དོ། བལ་ཡུལ་ལ་ཕེབས་ཡོད་རེད། གལ་སྲིད་ལྷན་རྒྱས་བྱེད་འདོད་ཡོད་ན་རྗེས་མའི་གཟའ་སྤེན་པའི་སྐོར་བྲོ་དེ་ལ་བལ་ཡུལ་སྐོར་བྲོ་གླིང་། ཕེབས་རོགས་གནང་། བའོ་ཏིན་ཅུ་ལི་ལ་རེད། འོ་དེ་ལ་ཕེབས་རོགས་གནང་། ཨོ་ད་ག་ཡིན། ང་ཁ་ལག་ཟ་བར་འགྲོ་གི་ཡོད། བཱའི་བཱའི། ང་ཁ་ལག་ཟ་བར་ བཱའི་བཱའི་རེད། ཡ་ཡང་ཁ་ལག་ཟ་བར་འགྲོ། ཨོ་ད་དེ་རིང་གི་བརྙན་བཤད་ད་ག་ཡིན་དོ། བྱས་ན་ལྷན་རྒྱས་གཟིམ་འཇག་གནང་དགོས་ཉིད་ཀྱི་རྨི་ལམ་བཟང་། ང་རྗེས་མའི་བརྙན་བཤད་ནང་བསྐྱར་དུ་མཇལ་ཡོང་། བརྙན་གཟིགས་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།